འདྲ་ཟ་ས་ཞིག་ཡོད་མ། རྣམ་པ་ཚོ་ཡ་ཀེབ་ན་ཕྱིན་ད་ལས་ཀ་བྱེད་པ་དེ་དེ་ནས་ཅིག་འགྲོ་སོང་ཡ་ནི་ཚུར་ལས་ད་ལྟ་དེ་བེལ་ཀུ་པེ་གི་ད་ནང་ང་ཚོའི་པེ་ཊོལ་པམ་ཁྲིད་ད་ཤིང་ཏོག་ཟ་ས་ཞིག་འདུག་དེ་ལས་རོ། ད་དེ་ཤིང་ཏོག་ཅིག་ཟ་བསམ་ད། ད་ནི་ལས་ཚར་སོང་ད། ཡིན་ཁོ་ཀ་ར་དེ་ཆུ་ཆུང་ཆུང་ཞིག་རྒྱག་ཤེས་ད། ཆུང་ཆུང་ཤུཊ་བྱེད་ཤེས་ན་བསམ་ཞིག་ད། མ་རེད་དེ་ཚོ་བྱས། Okay, everybody, my friends. अभी मैं वहाँ पे अपने से तो आया था, सुबह कुछ काम के लिए गया था, फिर यहाँ आया, इधर थोड़ा ठहरा था, ये पेट्रोल पंप के पास है, पेट्रोल पंप के। इधर मैं कुछ केला बेचने, आम बेचने वाला है ना, इससे थोड़ा रेस्ट कर, कुछ खाऊं सोच रहा था। थोड़ा गर्मी लग गया था, वहाँ से बहुत गर्मी था ना, इसलिए। शाम को तो बारिश लगा, लेकिन सुबह बहुत गर्मी दिखाया फिर। अभी पेट्रोल पंप के पास ही यहाँ पर कुछ फल दिखाई दे रहा ना, केला, कोकोनट, इसलिए यहाँ ठहरा था थोड़ा कुछ 5 मिनट के लिए। ये एरिया बेलकुपी का है। Okay, everybody. Bye bye. See you then. I'm Mr. Dr. Karbo. You know the people who I am. Okay. See you. Bye. This is the Karnataka, South India, Tibetan settlement, Belkupi area. དེ་བེལ་ཀུ་པེ་ས་ཆ་རེད། ད་འདི་ང་ཚོ་བོད་པའི་བཞུགས་ས་ས་ཆ་དེ་རེད། འོ་འདི་ཡི་ད་མར་ཀེ་ཊི་ཆུང་ཆུང་ཞིག་རེད། འདི་ལམ་ཁ་ཁེལ་བ་རེད། འོ་འདི་བྱས་རྣམ་པ་ཚོ་རེད། འོ་འདི་འདྲ་བྱས། འདུག་ཕར་ཞིག་འདུག་བལྟས་ཀྱི་རེད་བ། ཕ་གིའི་ཁང་པ་ལྗང་གུ་རེ་མཐོང་དང་སྔོན་པོ་རེ་མཐོང་དང་། འདི་ཉི་མ་སོ་སའི་ཊི་སོ་སའི་ཊི་སོ་སའི་ཊི་ང་ཚོ་ཝོག་ཤོབ་དང་དེ་འདྲའི་ལས་ཀ་བྱེད་དང་མ་གི་གཞན་པ་དེ་ལྟ་དུས་ཙམ་པ་འདི་འདྲའི་ལ་ང་རང་ཚོ་སོ་སའི་ཊི་བོད་གཞུང་གི་འདི་ཡོད་རེད་བ། མཉམ་འབྲེལ་གྱི་ལས་ཀ་ནི་བཟོ་མཁན་དང་ཊ་ཊ་བཟོ་མཁན་དང་ཊ་ཊ་དེ་མ་ཊ་ཊ་ཆུང་ཆོག་སོང་བཟོ་ཡི་ཡོད་རེད། དེ་འདྲ་ནི་ད་དེང་སང་དེ་ལ་སྟོང་པ་སྟོང་རྐྱང་ཞིག་བྱེད་ཡོད་ས་མ་རེད། དེ་བོ་ཞིག་དེ་ཞིག་སྟོང་པ་སྟོང་རྐྱང་རེད། དེ་དེང་སང་ད་ལོ་ཁ་ཤས་འགྲོ་ས་རེད། སྟོང་པ་ཆགས་ད་ཚུར་ལ་མཉམ་འབྲེལ་ཡག་བྱེད་ཡོང་ཟེར་ས་མ་རེད། དེ་སུ་ལང་ཁ་ཡོད་ན་དེ་ཏིང་ངེ་མི་ཅིག་བཞག་ཡ་དེ་བོ་ཞིག་ཁྱེད་ཡོད་ས་མ་རེད། ད་ར་སྒོ་རྒྱབ་ཤོག་ད་ཁོ་གཙང་མ་གཙང་རྐྱང་ཞིག་དེ་ལས་ལོ་གསུམ་ཕྱིན་སོང་བ་ང་རང་དེ་བོ་དེ་བོ་སྒོ་རྒྱབ་རྒྱབ་ཤག་ད་དེ་ཚེ་སྲོག་ལྟ་ངན་བྱུང་ས་རེད། དེ་མ་གཏོགས་གཞན་ཡོད་ཡོད་ས་མ་རེད། འོ་འདི་ས་ཆ་དེ་བེལ་ཀུ་པེ་གཞིས་ཆགས་རེད། འོ་དེ་མཉམ་འབྲེལ་དེ་བེལ་ཀུ་པེ་མཉམ་འབྲེལ་གྱི་དེ་སྒོ་རྒྱབ་ཤག་དེ་སྔོན་མ་ཝོག་ཤོབ་རེད། ལྕགས་བཟོ་ས་དང་ཊ་ཊ་བཟོ་ས་དང་དེ་འདྲ་ཡོད་ཉག་རེད། ཊ་ཊ་ཞིང་ཁ་རྨོ་དུས་ཙམ་པ་ད་འཕྲོ་བརླག་འགྲོ་འགྲོ་སོང་དེ་བཟོ་ཡ་དང་དེ་འདྲ་པུ་ར་དེ་ལས་ཡོད་རེད་བ། ད་དེང་སང་ཊ་ཊ་ཅི་གང་ཅི་མི་འདུག་སྟོང་པ་སྟོང་རྐྱང་རེད། འོ་དེ་འདྲ་རེད་ཤག་ཞུ། ས་གནས་བེལ་ཀུ་པེ་གི་འདི་རེད། ད་ཁ་ཚ་མཉམ་འབྲེལ་ད་ལྟ་ངས་སྟོན་ཞོར་རྣམ་པ་ཚོ་ལ་སྔོན་མོ་དེ་འདྲ། འོ་འདི་རེད་ཞུ་ཡིན་ད། ལགས་སོ་ན་བཀྲ་ཤིས་བདེ་ལེགས། ད་འདི་ཚོ་དེ་སྟོན་ན་ཡང་རྣམ་པ་ཚོ་ལ། Okay, bye bye, see you.